नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पदा लिपि अनलाइनमा स्वागत छ। आज चाहिँ हामी टासी गेपा यसको बारेमा जोलोक र दोम पढ्न गइरहेको छु र यसको टाइटल नाम चाहिँ འཕགས་པ་བཀྲ་ཤིས་བརྒྱད་པའི་ཚིགས་སུ་བཅད་པ་हो। अब हामी जोलोक पढ्न सुरु गरौँ है त। ཧའོ་ཕ་ག་ས་ཕག། པ། ཕག་པ། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། པ་ཧ་གི་གུ་པི། རྒྱས་པའི། ཚ་གི་གུ་ཚི་ག་ས་ཚིགས། ས་ཞབས་ཀྱུ་སུ། ཚིགས་སུ། བའོ་ཅ་བཏགས་བཅད། པ། བཅད་པ། ཨ་ན་རོ་ཨོ་མ་ཨོམ། ཨོམ། ས་ན་བཏགས་སྣ་ང་སྣང་། ས་ར་བཏགས་སྲ་གི་གུ་སྲི་ད་སྲིད། སྣང་སྲིད། ར་ན་བཏགས་རྣ་མ་རྣམ། ད་ག་དག། རྣམ་དག། ར་ང་རང་། བའོ་ཞ་གི་གུ་ཞི་ན་བཞིན། རང་བཞིན། ལྷ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ལྷུན་གྲུབ། པ་ཧ་གི་གུ་པི། པའི། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བའོ་ཅ་ཞབས་ཀྱུ་ཅུ་ཧ་གི་གུ་ཧི། ཕྱོགས་བཅུའི། ཞ་གི་གུ་ཞི་ང་ཞིང་། ན། ཞིང་ན། བའོ་ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ། བཞུགས་པ། ཡ་གི་གུ་ཡི། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། ཆ་ན་རོ་ཆོ་ས་ཆོས། ད་ང་དང་། ཆོས་དང་། དའོ་ག་འགྲེང་བུ་དགེ། འའོ་ད་ཞབས་ཀྱུ་དུ་ན་འདུན། དགེ་འདུན། འའོ་ཕ་ག་ས་འཕགས། པ་ཧ་གི་གུ་པི། འཕགས་པའི། ཚ་ན་རོ་ཚོ་ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། ལ། ཀུན་ལ། ཕ་ཡ་བཏགས་ཕྱ་ག་ཕྱག། འའོ་ཚ་ལ་འཚལ། ཕྱག་འཚལ། བའོ་ད་ག་བདག། ཅ་ག་ཅག། བདག་ཅག། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཤ་ན་རོ་ཤོ་ག་ཤོག། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། མ་འགྲེང་བུ་མེ་ཧ་གི་གུ་ཧི། སྒྲོན་མེའི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ། རྒྱལ་པོ། ར་ཙ་བཏགས་རྩ་ལ་རྩལ། བའོ་ར་ཏ་བཏགས་རྟ་ན་རྟེན། རྩལ་ཏན། ད་ན་རོ་དོ་ན་དོན། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། དོན་གྲུབ། དའོ་ག་ན་རོ་གོ་ང་ས་དགོངས། བ་ཡ་བཏགས་བྱ་མ་ས་བྱམས། པ་ཧ་གི་གུ་པི། བྱམས་པའི། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། དའོ་པ་ལ་དཔལ། རྒྱན་དཔལ། དའོ་ག་འགྲེང་བུ་དགེ། ག་ར་བཏགས་གྲ་ག་ས་གྲགས། དགེ་གྲགས། དའོ་པ་ལ་དཔལ། ད་མ་དམ། དཔལ་དམ། པ། ཀ་ཞབས་ཀྱུ་ཀུ་ན་ཀུན། ལ། ཀུན་ལ། དའོ་ག་ན་རོ་གོ་ང་ས་དགོངས། པ། དགོངས་པ། ར་ག་བཏགས་རྒ་ཡ་བཏགས་རྒྱ། ཆ་འགྲེང་བུ་ཆེ་ར་ཆེར། རྒྱ་ཆེར། ག་ར་བཏགས་གྲ་ག་ས་གྲགས། པ། གྲགས་པ། ཅ་ན་ཅན། ལྷ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། པ་ན་རོ་པོ། ལྷུན་པོ། ལ་ཏ་བཏགས་ལྟ་ར་ལྟར། འའོ་ཕ་ག་ས་འཕགས། ལྟར་འཕགས། ར་ཙ་བཏགས་རྩ་ལ་རྩལ། ག་ར་བཏགས་གྲ་ག་ས་གྲགས། རྩལ་གྲགས། དའོ་པ་ལ་དཔལ། ད་ང་དང་། དཔལ་དང་། ན་གི་གུ་ནི། आज चाहिँ म यहीँ राख्न चाहन्छु। भोलि फेरि हामी यसैबाट कन्टिन्यू जाने है त। धन्यवाद। आजको लागि यति नै। तपाईँको दिन शुभ रहोस्।